རྒྱ་ནག་གཞུང་གིས་སྔ་ལོ་ནས་བཟུང་བོད་ཀྱི་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ལས་གཞི་ཟེར་བ་ཤུགས་ཆེ་རུ་གཏོང་བཞིན་ཡོད་པ་ལྟར། འདི་ཚེས་26་ཉིན་རྒྱ་ནག་གཞུང་གིས་ཇུས་འགོད་བྱས་པའི་སི་ཁྲོན་ཞིང་ཆེན་དཀར་མཛེས་ཁུལ་ཆོས་ལུགས་ལས་དོན་ཟེར་བའི་བཀོད་སྒྲིག་འོག་རྒྱ་ནག་རྒྱལ་ཡོངས་ཆོས་ལུགས་ལས་དོན་གྱི་དགོངས་དོན་བཞིན་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུའི་ཁ་ཕྱོགས་ལག་བསྟར་ཆེད། རྒྱལ་སྤྱིའི་ཁྲིམས་སྲུང་གི་དཔེ་བཟང་གྲྭ་བཙུན་དང་དགོན་སྡེ་ཁག་ལ་གཟེངས་བསྟོད་ཚོགས་འདུ་ཟེར་བ་ཞིག་དར་མདོ་གྲོང་ཁྱེར་དུ་འཚོགས་ཡོད་འདུག་ལ། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས། དོན་དུ་ད་ཁོ་རང་ཚོ་དམིགས་ཡུལ་ངོ་མ་དེ་ཅིག་རྒྱ་ནག་གི་གུང་ཁྲན་ཏང་ལ་དགའ་ཞེན། ཨ་ནི་རྒྱ་ནག་གཞུང་ལ་ཡིད་ཆེས་སླེབས་ཐུབ་ཡ། ཨ་ནི་ཁོ་མང་ཚོགས་ཀྱི་ཐོག་ནས་ན་ཡང་ཁོ་རྒྱ་ནག་གི་གང་བཤད་པ་དེ་ལག་ལེན་བསྟར་ཐུབ་ཡ་གི་ད་དམིགས་ཡུལ་དེ་བཅངས་བསྡད་རེད་བ་ལ། ཐེངས་འདིར་རྒྱ་ནག་གཞུང་གིས་ཚོགས་འདུའི་ཐོག་ཁུལ་རིམ་པའི་དཔལ་ཡོན་དང་ཞི་མཐུན། བདེ་འཇགས་བཅས་ཀྱི་དགོན་སྡེ་76་དང་། རྒྱལ་སྤྱིའི་ཁྲིམས་སྲུང་གི་དཔེ་བཟང་གྲྭ་བཙུན་813་བཅས་ལ་གཟེངས་བསྟོད་བྱ་དགའ་ཟེར་བ་སྤྲད་ཡོད་པ་མ་ཟད། ཚོགས་འདུའི་སྟེང་དཀར་མཛེས་ཁུལ་དམར་ཤོག་དྲུང་ཆེ་ཧྲེན་དབྱང་ཟེར་བས་ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་རྒྱུ་མཐའ་འཁྱོངས་བྱེད་དགོས་པ་དང་། དགོན་སྡེར་ཁྲིམས་ལྟར་ཚད་ལྡན་དོ་དམ་བྱེད་པའི་གྲུབ་འབྲས་སྲ་བརྟན་དུ་གཏོང་དགོས་སྐོར་སོགས་བཤད་ཡོད་པ་དང་། བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་ཟེར་གྱི། ད་མདོར་ན་བོད་ད་ལྟ་ད་ཆ་ཡོད་བསྡད་པའི་ནང་པ་སངས་རྒྱས་པའི་ཆོས་འདི། དེ་ནས་ད་ལྟ་གུང་ཁྲན་ཏང་གི་ཆབ་སྲིད་ཀྱི་སྒྲོམ་གཞིའི་འོག་ནས། ད་ནས་སོ་སོའི་ད་ཁྲིམས་ཀྱི་རྩ་དོན་སྐྱོང་ཡག་གི་ཆེད་དུ་ད་མཐུན་རྐྱེན་ལ་འགྲོ་ཡག་གི་མ་གཏོགས་ད་འགལ་རྐྱེན་ལ་རྩ་ནས་ཡོང་མ་བཅུག་ཡག་གི་ད་ཆབ་སྲིད་ཀྱི་སྒྲོམ་གཞི་དེ་འདྲ་ཡིན་ས་རེད། གཞན་ཡང་འདི་ལོའི་ལོ་འགོ་ནས་བཟུང་རྒྱ་ནག་གཞུང་གིས་དྲ་ལམ་ཁག་ཏུ་ཆོས་འཆད་ཉན་དང་དར་སྤེལ་མི་ཆོག་པའི་སྒྲིག་ཁྲིམས་བཟོས་ཡོད་པ་མ་ཟད། མཚོ་སྔོན་ཞིང་ཆེན་གྱིས་སྔ་ལོའི་ཕྱི་ཟླ་7་པའི་ནང་བསྐྱར་བཅོས་བྱས་པའི་མཚོ་སྔོན་ཞིང་ཆེན་ཆོས་ལུགས་ལས་དོན་སྲོལ་ཡིག་ཞེས་པ་སྔ་ལོའི་ཕྱི་ཟླ་10་པའི་ཚེས་1་ནས་བཟུང་ལག་བསྟར་གྱིས་ཆོས་ལུགས་རྒྱ་ནག་ཅན་དུ་འགྱུར་བའི་ཁ་ཕྱོགས་རྒྱུན་འཁྱོངས་དང་། ཆོས་ལུགས་པས་དད་ལྡན་སྤྱི་དམངས་ལ་རྒྱལ་གཅེས་རིང་ལུགས་དང་རྒྱལ་ཁབ་འདུ་ཤེས་དང་སྤྱི་དམངས་འདུ་ཤེས་ཁྱབ་སྤེལ་དགོས་པ་སོགས་བཟོས་ཡོད་པ་རེད་ལ། དུས་དང་འཚམས་པའི་ཐོག་ནས་ང་ཚོའི་ངོས་ནས་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ད་རྒྱ་ནག་གི་སྲིད་བྱུས་དེ་འདྲའི་བསྟེན་གྱི་ཡོད་པ་དང་དེའི་རྒྱབ་ལྗོངས་རྒྱུ་མཚན་ག་འདྲས་ཡིན་པ་དེ་ང་ཚོ་འགྲེལ་བཤད་རྒྱབ་ཐུབ་དགོས་ཡ། དེ་དང་འབྲེལ་བའི་ཐོག་ནས་གདོང་ལེན་དང་གོ་བརྡ་འདྲ་བོ་མ་སོང་ན་ག་འདྲས་སྤྲད་དགོས་ཡོད་མེད་དེ་ང་ཚོ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་རེད་འདུག་ལ། སྔ་ལོའི་ཕྱི་ཟླ་9་པའི་ཚེས་27་ཉིན་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ནང་བསྟན་སློབ་གླིང་ཞེས་པ་རུ་བོད་བརྒྱུད་ནང་བསྟན་རྒྱ་ཡིག་ནང་བསྒྱུར་རྒྱུའི་དཔྱད་ཞིབ་ཚོགས་འདུ་ཞེས་པ་ཞིག་འཚོགས་ཡོད་པ་རེད་ལ། སྐབས་དེར་བོད་རང་སྐྱོང་ལྗོངས་ལས་དོན་མཐུན་སྦྱོར་ཚོགས་པའི་འགན་འཛིན་གཞོན་པ་ཧྲི་ཐར་ཟེར་བས་ནང་བསྟན་ལས་རིགས་སུ་རྒྱལ་ཁབ་སྤྱི་སྤྱོད་སྐད་ཡིག་ཁྱབ་གདལ་གཏོང་བར་ངོས་འཛིན་གཏིང་ཟབ་དང་། མེས་རྒྱལ་གོང་བུ་གཅིག་གྱུར་ལ་མཐའ་གཅིག་ཏུ་སྲུང་སྐྱོང་བཅས་ལ་དམིགས་དགོས་སྐོར་བརྗོད་ཡོད་པ་དང་། ཡང་། འདི་ནི་ལས་འགུལ་འདི་ལྟ་བུའི་བརྒྱུད་ནས་གང་ལྟར་བོད་ནང་ལོགས་ལ་ཆོས་རང་གི་ཐོག་ནས་ནུས་པ་བཏོན་ཐུབ་མཁན་གྱི་གང་ཟག་ཁྱད་དུ་འཕགས་པ་དཔེ་ལྟར་བྱས་ན་བླ་མ་སྤྲུལ་སྐུ་དགེ་བའི་བཤེས་གཉེན་མང་པོ་ཡོད་པ་ད་དེ་ཚོའི་ཐོག་ལ་མུ་མཐུད་ནས་དམ་དྲག་བྱེད་ཡ་དང་། དེ་ནས་མིའི་ནང་ལོགས་ལ་ཆོས་ཀྱི་ཡོན་ཏན་དང་རྟོགས་པ་དེ་འདྲ་གང་ཡང་མེད་དེ་ཀྱང་། དེ་ནས་འཕྲལ་སེལ་གྱི་མཁས་པའི་ཚོགས་སྡེ་མཁན་གྱི་དེ་ནས་སྐར་ཚོགས་པའི་རིགས་གཅིག་ལ་ཡང་ད་རྒྱ་ནག་གཞུང་གིས་ཆོས་ལུགས་ཀྱི་ཐ་སྙད་འདྲ་མི་འདྲ་བའི་མིང་བཏགས་ནས་བེད་སྤྱོད་བཏང་ཡང་། ད་མ་འོངས་པ་དེ་འདྲའི་ཡོང་རྒྱུ་གི་ད་ཕལ་ཆེར་གཏན་འཁེལ་ལྟ་བུ་ཅིག་རེད། ཆོས་ལུགས་རྒྱ་ནག་ཅན་དུ་བསྒྱུར་དགོས་པའི་ལས་གཞི་ཟེར་བ་ནི་ཕྱི་ལོ་2020་ལོར་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིན་གྱི་སྣེ་ཁྲིད་འོག་བོད་དོན་སྐོར་གྱི་བཞུགས་མོལ་ཚོགས་འདུ་ཐེངས་བདུན་པ་ཟེར་བའི་སྟེང་ཞི་ཅིན་ཕིན་ནས་ཆོས་ལུགས་རྒྱ་ནག་ཅན་དང་སྤྱི་ཚོགས་རིང་ལུགས་ཀྱི་ཁ་ཕྱོགས་དང་མཐུན་དགོས་སྐོར་གྱི་གཏམ་བཤད་བྱས་པ་ནས་ཤུགས་ཆེ་རུ་སྤེལ་འགོ་ཚུགས་ཡོད་པ་དང་། སྤྱིར་རྒྱ་ནག་གཞུང་གིས་དེ་སྔ་ནས་རྒྱལ་གཅེས་ཆོས་གཅེས་དང་ཆོས་ལུགས་ཀྱིས་སྤྱི་ཚོགས་ལ་ཞབས་འདེགས་ཞུ་དགོས་པ་སོགས་ཀྱི་མིང་འོག་ནས་བོད་ནང་གི་དགོན་སྡེ་ཁག་དང་སྤྱི་ཚོགས་ཁྱོན་ཡོངས་ནང་ཆོས་ལུགས་ཀྱི་ཤུགས་རྐྱེན་མི་ཡོང་བའི་ལས་འགུལ་སྣ་མང་སྤེལ་བཞིན་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་སངས་རྒྱས་དཀོན་མཆོག་གཉིས་ནས་བཞུགས་སྒར་རྡ་རམ་ས་ལ་ནས།